ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ལྷོ་ཤར་ཨེ་ཤི་ཡའི་དད་ལྡན་མང་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་གིས་དེ་རིང་ཆོས་འབྲེལ་གྱི་ཉིན་གཉིས་པ་དབུ་འཛུགས་མཛད་སོང་། དེ་ཡང་དེ་རིང་སྔ་དྲོ་ཕྱག་ཚོད་8པའི་ཐོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་མང་ཚོགས་ཀྱི་སྐུ་ཚབ་མི་སྣས། མགོན་པོ་གང་ཉིད་མཆོག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བར་དུ་སྤོས་སྣེ་སྤྱན་འདྲེན་གཟབ་རྒྱས་ཞུས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་དེ་རིང་བསྩལ་བའི་དབུ་མ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་དང་འབྲེལ་ནས། ཆེད་དུ་བྱ་བའི་གདུལ་བྱ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་མང་ཚོགས་ཁྲོད་ནས་བཀའ་འདྲི་གོང་བཀུར་ཞུ་རྒྱུ་ཡོད་པ་ཁག་ལ། དེ་ལྟར་གནང་འཐུས་ཀྱི་བཀའ་བཞེས་བཟང་པོ་སྨིན་སྩལ་མཛད་དོན་བཞིན། ཆོས་ཞུ་བ་གཅིག་གིས་ཁོང་གི་བུ་འདི་ཉིད་ནང་ཆོས་ལ་དོ་སྣང་ཡོང་ཐབས་སུ་གང་གནང་དགོས་པའི་ཐད་ལ་ལམ་སྟོན་ཞུས་པར། མགོན་པོ་གང་ཉིད་མཆོག་གིས་དེ་ལྟར་བཀའ་སྩལ་སོང་། ཁོ་ཆོས་དད་རང་མོས་ཟེར་དེ་གལ་ཆེན་པོ་རེད་ད། ད་ག་རེ་བྱས་ཡོད་རེད་ལབ་ན། ཅིག་སོ་སོའི་སྤུ་གུ་ཚོ་ཅིག་ཆོས་ཀྱི་བསླབ་བྱ། ཆོས་ཀྱི་དེབ། དཔེར་ན་ངས་བཤད་བཞག་པ་དེ་འདྲས་འདི་བསྟན་ཆོག་གི་རེད་བ། འདི་སོ་སོའི་བློ་ལ་བབ་མ་བབ་དང་འདི་ནི་སྤུ་གུ་ཁོ་རའི་རང་དབང་རེད་མ་གཏོགས། ཁྱོད་རང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་རེད་ཟེར། ཆོས་བྱེད་དགོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ཆོས་ལ་མོས་པ། སོ་སོའི་ངོས་ནས་ཆོས་ལ་ག་རེ་བྱས་པ་ཡིན་ནའི་འདི་སོ་སོའི་འདོད་པ་རེད་མ་གཏོགས། འདི་ཆོས་འདི་བྱེད་དགོས་རེད། འདི་ཡག་གི་རེད་ཟེར་ལབ་ཐུབ་ཡ་མི་འདུག་ག། དེ་བཞིན་ཆོས་ཞུ་བ་གཅིག་གིས་དེང་གི་དུས་སུ་ན་གཞོན་དེ་དག་སེམས་ཞུམ་པའི་དཀའ་ངལ་བྱུང་གི་ཡོད་སྐོར་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་མཆོག་གིས་ལམ་སྟོན་དེ་ལྟར་བསྩལ་སོང་། གཅིག་གིས་ཕྱོགས་ཡོངས་ཀྱི་བསམ་བློ་དུ་བཏང་ནས་བྱས་ཞིག་མ་གཏོགས། གནས་ཚུལ་གཅིག་རྐྱང་རྐྱང་གཅིག་ལ་བསམ་བློ་བཏང་ནས་ཡག་ག་བྱུང་ནས་དེའི་ཐོག་ནས་དཔེ་ཞེ་པོ་ཅིག་གི་དཔེ་དགའ་སྤྲོ་བྱེད་ཡ། སྡུག་པོ་ཞིག་བྱུང་པ་ཡིན་ནའི་དེ་ཞེ་པོ་ཞིག་སེམས་ཞུམ་ཡ་མི་འདུག་ག། མི་ཚེ་འདིའི་ནང་ལོགས་ལ་ཡ་བཟང་དང་ངན་གྱི་གནས་ཚུལ་སྣ་ཚོགས་ཡོད་རེད་བ། དེའི་དེ་ཅིག་ཧོ་ལི་སི་ཊིག་ཕྱོགས་ཡོངས་ཀྱི་གནས་ཚུལ་དུ་ཤེས་པ་ཞིག་བལྟས་པ་ཡིན་ན། ཨེ་ནི། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ད་ཡོད་བསྡད་པའི་ད་མི་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་བུ་གླིང་འདིའི་སྤྱི་ཡོངས་ཀྱི་ད་མིའི་ནང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་དཔེ་ག་སོག་རེད། མིའི་མོས་གུས་ཆོས་པ་བྱས་ནས་བྱེད་མཁན་ཡོད་རེད། འོ་ད་མི་ལུས་ཐོབ་ནས་འོ་ད་ཨེ་ནི་དཔེ་བསམ་བཞིན་དུ་དཔེ་ཨེ་ནི། གང་ལྟར་རང་གཞན་ཕུང་ལ་སྦྱར་མཁན་དེ་འདྲས་ཡོང་གི་ཡོད་རེད། དེའི་དེ་ཆ་ཚང་དུ་ཁོག་ལ་ཆུད་པ་བྱས་ནས། ད་ལྟ་དེ་ཆོས་ཉིད་རེད། ཨ་ནི། གང་ལྟར་མི་ག་ཡིན་ནའི་མིན་ནའི་སོ་སོའི་ངོས་ནས་བསམ་པ་རྣམ་དག་ཅིག་བྱེད་བསམ་པ་བྱས་ན། མགོན་པོ་གང་ཉིད་མཆོག་གི་མཛད་འཆར་ལ་གཞིགས་ན། རིང་མིན་ཕྱི་ཟླ་10པའི་ཚེས་3དང་5ལ་ཐའེ་ཝན་གྱི་དད་ལྡན་མང་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག།